ཡ་རྣམ་རྒྱལ། ད་ག་ན་འགྲོ་ཅིག་གོ་རེ། ད་བདུན་ཕྲག་གཅིག་ལ་ཉི་མ་གཅིག་མ་ཞིག་གུང་སེང་ཡོད་མ་རེད་རོ། ཨ་ལེ། དེ་སྐྱིད་པོ་སོ་སོ་མ་བཏང་ན་དེ་ག་ཚོད་རོ། སྡུག་གུ་མི་ཡིས་བཏང་གི་རེད། རེད། བྱས་ར་དེ་ནི་སློབ་སྟོན་དེ་བྱེད་ས་དེ་ཡང་ཏེས་བྱེད། ཁ་ཕྱོགས་ནོར་འདུག་ཕ་ཆ་བུམ་བུམ་ལ་དེ་འགྲོ་ཡ་འདུག་བུམ་བུམ། ཨ་ལེ་བུམ་བུམ་འགྲོ་ཡ་རེད། བུམ་བུམ་ལ་ག་ཚོད་འགྲོ་ཡ་ལ་དེ་ང་གཉིས་ཀྱི་པི་ཅར་ཞིག་བཏགས་རེད་ཀིང་ཀོང་། པར་གྲོ་རེད་ལ་ནས་མ་ཡ་ཁ་ལོ། འོ་དེ་མ་རེད། འོ་དེ་ཀིང་ཀོང་གཞན་པ་རེད། ཀིང་ཀོང་འོ་དེ་ད་གོར་ཛི་ལ་དང་ཀིང་ཀོང་ར། ད་ད་རིང་ཡང་ཁོ་ར་རེད། Planet of the Apes ག་ཅིག་པར་རེད། ཨོ་ད་ཡང་དེ་འདྲའི་ཞིག་བཏགས་འགྲོ་ཡ་མ་ལྟད་མོ་འདི་ཡག་པོ་འདུག་དེ་ང་ཚོ་ཊི་ཀ་ཊི་སྦྱིན་བདག་ཡོད་བདག་པོ་རེད། རྣམ་རྒྱལ་དགའ་བོ་ཡོད་རེད། ང་དགའ་བོ་ཡོད་རེད་པིག་ཅར། པིག་ཅར་ད་མོ་དགའ་བོ་ཡོད་རེད། ང་ཡང་དགའ་བོ་རེད། ང་རྒྱ་གར་འདི་པིག་ཅར་དཔེ་དགའ་བོ་ཡོད། པིག་ཅར་གསར་པ་སླེབས་ལ་རེད། ལམ་སང་འགྲོ་ཤེས་རང་ཚོ་ད་ག་འགྲོ། ཡིན་ནའི་ང་གཉིས་ཀྱི་པིག་ཅར་སྦྱིན་བདག་དེ་ད་ལྟ་རེད། རྟག་པར་དུས་ཚོད་ཁོམ་པོ་མ་རེད། རྟག་པར་མགོ་སྐོར་བཏང་གི་ར། རྟག་པར་མགོ་སྐོར་བཏང་གི་རེད། ཊི་ཀ་ཊི་གཉིས་བསྐུར་གི་ར། ཊི་ཀ་ཊི་བཏང་གི་རེད། སེམས་ཁྲལ་དགོས་མ་རེད་ད། ཊི་ཀ་ཊི་ཏག་ལ་ནི་ལག་པ་ལ་ཊི་གི་ར། མོ་ར་སླེབས་མ་རེད། མོ་ར་སླེབས་ཚུགས་མ་རེད། ག་དུས་ན་ཡོང་གོ་ཡོང་གོ་ལ་ནི་མགོ་སྐོར་བཏང་ལགས་ལ་རྣམ་རྒྱལ་ང་གཉིས་པིག་ཅར་ལྟ་ཡ་ར། ས་ག་ཤོག་ལ་དེ་ཡང་མིན་ནས་ནང་ཡོད་རེད་དྲན་རེད། ཡང་ཕྱི་ལོགས་སླེབས་དེ་གྲོང་མོ་ནང་ཡོད་རེད། གྲོང་མོ་ནང་སླེབས་དུས་སྐོར་དུས་ཡང་ཕན་ཚུན་ཆུ་ཚོད་1-2་འགོར་གི་རེད་བ། ནས་ག་ཚང་ཚུན་ཡ་ང་ལས་ཀ་སྐད་བཏང་སླེབས་རེད། ཡ་ལས་ཀ་འགྲོ་དེ་རེད། ག་ལ་ཡིན་རྣམ་རྒྱལ་བུམ་བུམ་ལ་ག་ལ་ཡིན། བུམ་བུམ་ནི་ཡ་ཡོད། བུམ་བུམ་ཝེ་ལེ་ལ་ས། དེ་རིང་ལྟད་མོ་བྱེད་ད་ར། 900་དེ་ག་ལ་དེ་ར། དེ་རིང་ད་བི་ཌིའོ་ཟེར་ར་རྣམ་རྒྱལ། 90་བཏང་ད་སོང་ཟེར། ཡ་ཡ་ནི། ད་དེང་དེང་བྱེད་ར་རྣམ་རྒྱལ། ཨོ། ད་དེ་ཉོས་ཤར་ར། ད་དེ་རིང་ང་ཚོ་ལྟད་མོ་བལྟས་དེ་དེར་ད་རྣམ་རྒྱལ་བལྟས་ཏེ། རྣམ་ལ། ད་དེ་ལྟར་དེ་ལྟད་མོ་དེ་ལྟར་དེ། ད་ད། ཡང་བསྐྱར་ཡང་དེ་4DX་དེ་ཡ། ཡང་བསྐྱར་དེ་འདྲ་ཞུགས་འདུག་ཡ་འགྲོ་བའི་དེ་དེ་ཡ། དེ་རིང་ག་ལྟ་ཡ་རེད། པི་ཅ་མིང་ག་རེད། པི་ཅ་མིང་ག་རེ་འདུག་མཐོང་མི་འདུག་པི་ཅ་མིང་། ད་ལོ་རེད། ཨ། ཡིན་ན་ཡིན་ན་ག་འདྲ་ག་འདྲ། Plant Sing. Plant Sing ལ། ཨ་ལེ་པི་ཅ་མིང་ལ་ག་རེ། རྣམ་རྒྱལ་ག་རེ། Plant Sing རེད་ལ། ད་Plant Sing ད་ག་འདྲ་རེད། ད་དེ་མི་དང་ལེར་ད། Plant Sing ལ་ཡིན་ད་ལེ་རེད་ས། འདི་བི་རེད། ད་ཡང་90་དང་གི་རྣམ་རྒྱལ། འདི་ཚོ་གཉིས་འདི་ཚོ་གཉིས། ཡ་ད་གྲ་སྒྲིག་ཡིན་པས། ད་གྲ་སྒྲིག་ཅན་མ་གྲ་སྒྲིག་ཅན་འདི་འོ་མ་ཤི་ད་ཡང་དཀའ་ལས་འདུག་ཨ་ཧ། ཨ་ནི། ད་ཡང་། རྣམ་རྒྱལ་གོས་ཐུང་འདི་ཚོ་ཊའིཊ་ཡག་པོ་བྱས་ནས་ད་ར། བེག་ལ་འདི་ཚོ་ཡག་པོ་བྱས་བཞག་ད་ཡང་ཀྲུག་ཀྲུག་ཐེ་ཐོར་ར། ཀྲུག་ཀྲུག་ཐེ་ད་མ་དེ་ཐེ་ཨ་གདོང་པ་ཆུ་འཐོར། བོག་སིང་ཞུ་ཚང་མ་བྱེད་ལྷག་ཡོད་ཨ། མིག་ཤེལ་ཁོ་མ་ལ་སོ། མིག་ཤེལ་ཁོ་མར་ས་གང་ཤེས། ད་རིང་འདི་ལ་མིག་ཤེལ་ཁོ་མར་ལ་ས་ང་ཧོ་དེ་གོ་ཚུགས་མ་ས། 4DX་རེད་ཤག་ར་རེད་ཡ། བཊ་མིག་ཤེལ་མེད་རྒྱུ་དེ་ཡིན་ཟེར་ངའི་བསམ་ཚུལ་ར། What's up? འདི་རེད་ལེན་བྱེད་སྨྱོན་པ་རེད་ལེན་བྱེད་ད་ས་ག་ཟླ་བ་ར། ཤ་ཡོད་ཟས་མི་འདུག་ད་རྣམ་རྒྱལ་མཉམ་དུ་ཤ་མེད་ནར་ནི་ཡོད་དེ། ཡོད་ཡོད་ཞིམ་པོར་ད་དེ། ཨ་ཡ། Let's start. ཏན་ཏན་ཨ་ནི་ང་ནི་དེ་སྒོར་མོ་5་ཐོབ་ཚར་སོ་མ་རྩ་ལོངས་སོ། རྣམ་རྒྱལ་བརྩི་གི་འདུག་མ་ཐོབ་ན་ཁ་ལག་ཡོད་མ་རེད་ལ། རེད་རྣམ་རྒྱལ། མ་ཐོབ་ན་ཁ་ལག་ཡོད་མ་རེད། ཁ་ལག་ག་ཅི་ཡོད། ཟེར་ཏེ་ཤིག་རྒྱག་གོ་ནས། རྡོག་ཐོ་གཅིག་ལ། ཨོ། ཞིམ་པོ་རེད་ད་དེ་ད། Wow. Fire. འདི་ད་ངའི་ཕེ་ཝ་རིཊ་རེད། རྣམ་རྒྱལ་ཕེ་ཝ་རིཊ། ངེད་ཀྱི་ཕེ་ཝ་རིཊ། ཡ། ད་རྣམ་རྒྱལ་ཁ་ལག་གཉིས་པ་སླེབས་ད། ད་འདི་རེད། འདི་ཧང་སང་ཞིམ་པོ་རེད་ད། འདི་ཉི་མ་རྣམ་རྒྱལ་ཟ་ཚར་ར། ཏོ་ཧྥུ་རང་ག་ཅི་རྣམ་རྒྱལ་ཤ་མེད་ར། ང་ཡི་ས་ག་ཟླ་བ་ཤ་མེད་ར། Let's start our ས་ག་ཟླ་བ་with this ཤ་མེད། ཤ་ཡོད་མ་ཟ་ལོ་ཧའོ་ས། ཟླ་བ་གཅིག་སྒོམ་མ་ཐུབ་པ་ཡོད་མ་རེད། སྒོམ་ལོ། ཨོང་གོ། ང་ཡི་སྒོམ་གྱི་ཡོད། ཁྱེད་རང་ཚོ་ཡི་སྒོམ། ཤ་མེད་ཟ། ཞིམ་པོ་འདུག་ད། ཤ་མེད་ཁ་ལག་ཡོད་ཞིམ་པོ་ཡིན་འདྲ་རག་གི་འདུག་ད། Start. རྣམ་རྒྱལ་ལྟར་ས། ད་ངས་འདི་ཟའོ། ཨ་མ་མ་ཡོད་ཞིམ་པོ་འདུག་ད། ས་ལད་འདི་ནི་ས་ལད་འདི་ཞིམ་པ་ཅིག་འདུག་རྣམ་རྒྱལ་གྱི་མངགས་ས་ཡོང་པར། འདི། འདི་བཏང་ཚར་རེད་ལ་ཡིན་ཆེ་འདུག་ག་ད་རྣམ་རྒྱལ་ཟ་བོར་ད་ཤི་ནི། ཨོ་ད་རྣམ་རྒྱལ་འདི་ཟ་ཚར་ཅེ་མ། ང་འདི་ཅ་པི་ལེ་བཏང་ཚར་མ། མོག་མོག་རྫོགས་ས་སུ་མོག་མོག་ལ་ད་ལབ་རིང་འགྲོ་མོག་མོག་འདི། རྣམ་རྒྱལ་འདི་ད་ལྟ་ཟ་ཚར་མི་འདུག་ད། ཇོ་བོ་ཟ་ཡ། ཡ། རྣམ་རྒྱལ། ད་གོ་ལེ། ཤུགས་ཆེ་སོང་། ས་ཏེ་ལ་རྒྱུ་མུ་ཅི་ལེ་རོ། དེ་ཨ་ལུ་ཕ་རེན་ཆི་ཕ་རའི་དེ་ཞིམ་དྲན་སོང་། དེ་ནས་ང་ཡི་ཁ་ལག་ཏུ་ཟ་ཚར་ལ་ཨ་ལུ་ཕ་རེན་ཆི་ཕ་རའི་ཟ་འདོད་པས་ལངས་སོང་། འདི་ད་རྣམ་རྒྱལ་ང་གཉིས་ཀྱི་ཕེ་ཝ་རིཊ་རེད་ད་ལོ། འཚང་ཁ་ཨིན་ཏྲེ་བར་ད་འཚང་ཁ་ད་མ། ས་ཆ་སྐོར་ཐེབས་ཆག་ཅིག་དེ་ཅུན་ཅུན་ཅིག་རག་སོང་བས། རྣམ་རྒྱལ་ང་གཉིས་ལ་དེ། ཨ་ནི་ང་རང་གཉིས་དེ། ང་ཝར་ཇིན་མོ་ཧི་ཏོ་རྣམ་རྒྱལ་ཝར་ཇིན་ཀོ་ལ་ཌ། ད་ང་རང་གཉིས་བཏུང་། ཟ་ཨ་འདི་པི་ན་མ་རེད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། This is my house. ངའི་རུམ་འདི་རེད། ཨ་ནི་ད་ང་དེ་རིང་གི་ཝི་ལོག་འདི་ག་རེ་བཟོས་ཡིན་ལབ་ན། ད་ང་ད་དེང་སང་ཨ་མི་རྒྱ་གར་ལུང་པ་ནས་མང་པོ་ཅིག་ཡུ་ཊུབ་པར་མང་པོ་སླེབས་འདུག་ཡ། ཚང་མ་ཅིག་ཡུ་ཊུབ་ལྟ་གི་ཡོད། ཨ་ནི་ང་ཚོར་ནིའུ་སི་ལྟ་གི་ཡོད་ཡ། ཨ་མ་ཚ་པ་ཚ་དྲགས་འདུག་ཚ་པ་ཚ་དྲགས་འདུག་ཚ་པ་ཚ་དྲགས་འདུག་ལབ་ཡ་ཅིག་ད་འདི་པེ་རིས་རེད། ཨ་ནི་སྤྱི་ཟླ་5་པ་རེད། ད་སྤྱི་ཟླ་6་པ་རེད། སོ་རི། སྤྱི་ཟླ་6་པ་རེད། ཨ་ནི་གནམ་གཤིས་ཚ་པ་སླེབས་ཡས་ཀྱི་དུས་ཚོད་རེད་ར། ཚ་པ་མི་འདུག་ད་གྲང་མོ་འདུག་དེ་ཧའི་ནེག་ཨ་འདི་སོ་ཊར་གོན་ཨ་ཕྱི་ལོགས་འགྲོ་ར་ད། ད་རིང་ང་སབ་ཇི་ཉོ་ག་ཐོན་པ་ནང་སབ་ཇི་བཟོ་ད་ཡ་ར་ཤན་དེ། ཨོ་ཡ་ད། དེ་ལ་ནི་གནམ་གཤིས་ཚ་བོ་སླེབས་མི་འདུག་སྤྱི་ཟླ་6་པ། ཨ་ཅེ། ཕྱི་ལོགས་སྟོན་དགོས་ད་ཁྱོད་རང་ཚོ་ཧང་སྤྲོ་སང་གིར་ད། ཕྱི་ལོགས་མཐོང་རོགས་ཁྱོད་རང་ཚོ་མགོ་ན་ཡ་ཆོ། ཨ་གནམ་གཤིས་ཨེ་འདྲ་ད་ཅང་ཧ་ཧི་ན་ལ་ཡ་ཆོ། ཨོ་ཀེ་གུ་བེ་ཨོ་ཀེ་ཨ་ཐོང་ད་རང་། ད་གནམ་དེ་འདྲའི་འཁྲིག་དེར་འོང་ཆོ། ཡིད་ཆེས་ས་རེད་འོང་ཆོ། ད་དེ་བ་ལ་དེ་རིང་སབ་ཇི་མན་ཌི་འདྲ་བོ་ཅིག་ཚུར་ར། དེ་བ་ལ་དུ་བ། ཨ་ནི་དེ་སབ་ཇི་མན་ཌི་ཡོད་རེད། དེ་རིང་གཟའ་སྤེན་པ་ར། དེ་བ་ལ་ད་ལྟ་སབ་ཇི་ཉོ་བ་འགྲོ་ཡིན་པ། ཨ་ནི་སྟོན་འོ་ད་དེ་པ་རུ་སྟོན་འོ་ད། ང་མ་སླེབས་འགྲོ་ད་སྐར་མ་5་ཅན། One, two, three. ད་གནམ་གཤིས་ད་དཀོན་མཆོག་ཨེ་འདྲ་འཁྱག་པོ་འདུག་ར། ད་དུང་འཁྱག་གི། ཧབ་ཇེ་ཀེ་ཊི་དེ་གོན་ནས་སླེབས་ན་ཏག་ཏག་ད་ཀོ་རོ་སི་ཅིག་བྱས་ངས་ཁྱེད་རང་ཚོར་སྟོན་དགོས་ཨ། ང་ཚོ་གི་མག་ཤེས་ཚུགས་སྐོར་དེ་ལ་མག་ཤེས་ཆེན་པོ་ཞུ་ཚུགས་སྐོར་ད་རྒྱབ་ལ་ལྟ། མཐོང་དེ། མེ་ལག་འགྲོ་ཡ་སབ་ཇི་མན་ཌི་འགྲོ་ད་ང་ཚོ། ད་དེ། སྟོན་དགོས་ཨ། རྒྱ་གར་ལུང་པ་ཡི་དུག་ལོག་བི་ཡོད་ད། རྒྱ་གར་ལུང་པ་ཡི་དུག་ལོག་དེ། རྒྱ་གར་ལུང་པ་དུག་ལོག་ཉོས་ན་ང་ཚོ་ས་རོ་ཇི་ནི་མར་ཀེ་ཊི་འགྲོ་ད། ད་སབ་ཇི་ཉོས་ར་ང་། ཡ་དེ་ལ་ད། གནམ་གཤིས་དེ་ལ་རྟག་པ་འདུག་ཨེ་ལེན་ཆེ། ཨེ་འདྲ་ད་ང་ཚོ་དེ་ཆར་དུས་སླེབས་དེ་ཤ་དཀོན་མཆོག་མཁྱེན་ནོ། ག་ལོར་ད་ཞོགས་ཀས་རང་ངའི་ལ་ས་སྤྱི་ཟླ་6་པའི་ཏ་རིག་1་རེད། འཛམ་བུ་གླིང་གང་ས་ལ་ཚ་བ་སླེབས་འདུག་ང་ཚོ་དེ་འཁྱག་རེད་དེ་དུས་ཚོད་ལས་ད་ཅེ་ཇེ་ཀེ་ཊི་ཇོ་རྒྱག་ཏུ་ཆར་དུས་ཆ་དང་ཆ་བ་གི་དང་ཨ་བ་ཏར་པུ་རུ་མ་ཁོ་ན་ཡང་བ་ཏར་འཛུལ་འདུག་ར་ཨ་ད་འདུག་ཡོད་ཡ། ད་ག་འགྲོ་གི་ཧ་གོ་ལས་ཀ་འཚོལ་བ་འགྲོ་དུས་ཡ། ས་ད་ཅི་གཅིག་ལ་འགྲོ་ཡིན་ད་ར་ཧོ་དེ་ལས་ཀ་སྟོང་པ་མི་འདུག་ར། ད་ང་འདི་ནི་ཕར་ར་ལས་ཀ་གཅིག་འཚོལ་བ་འགྲོ། ད་འདི་ནི་གཅིག་གོ་ས་ཡ་ཁ་བྱང་བྱེད་འོ་དེ་ལས་ཀ་འཚོལ་འགྲོ་གི། ད་འདི་ནི་མ་རག་ན་གཞན་པ་ཅིག་ལ་འགྲོ་ཡིན་པ། ཊོ་ཊ་ལི་དེ་རིང་ང་ཚོ་ལས་ཀ་རང་འཚོལ་འགྲོ་ཡིན། ངའི་རོགས་པ་མིང་ལ་བསྟན་འཛིན་ལྷ་མོ། ཨོ་ཁེ། ཡ་ད་ས་ད་ཅི་གཉིས་འགྲོ་ཡིན་པ་གཉིས་རི་ཇེག་ཆགས་སི་ར། ད་འདི་ནང་ལ་ལྟ་ག་འགྲོ་ད་དེ་ལ་གཅིག་འདུག་ལ་ས་བཟང་ཅིག་རྒྱ་མི་མར་དང་ཡང་། ཕོང་སེ་ཕོང་སེ་ཡང་འགྲོ་གོ། ད་སྤྱི་ཟླ་6་པ་ཏ་རིག་2་རེད་འདི། རྣམ་རྒྱལ་ཝིད་ཇེ་ཀེ་ཊི་ང་ཇེ་ཀེ་ཊི་ད་དབྱར་ཁ་ལ་ཧོར་ད་མི་ཚང་མ་ད་ཇེ་ཀེ་ཊི་གོན་ད་སོ་ཊར་གོན་དེ་འདྲ། རེད་ད་ད། དེ་རིང་ང་ཆུ་གཉིས་ཀ་ཅིག་མེག་ཨབ་བྱུགས་ཡིན་པ། དཀོན་མཆོག་ལའིབ་ནང་མེག་ཨབ་བྱུགས་མྱོང་མེད་དེ་འདྲ་ར། Oh my God. ཡོད་མཛེས་མ་མཐོང་གི་དང་མཇིང་པ་ནག་པོ་མཐོང་གི་འདུག་གདོང་པར་ཐེངས་མ་དང་པོ་བྱུགས་ཡིན་པ་དེ་འདྲ་མང་པོ། ད་ད་སོ་ཏྲ་ཁུན་ལེ་ཤི། ཨོ་ད་དེ་མོག་མོག་ཧྥ་རའི་ཟ་དེ། ད་དེ་ཤ་ཡོད་ཟ་ངས་ཅི་ལི་ཅི་ཀན་ཟ། ད་དེ་ཤ་བག་ལེབ། ད་རྣམ་རྒྱལ་ང་གཉིས་ཤ་མེད། ཀྲིང་མོ་གོ་བི་མན་ཇུ་རན། ཝེཇ་ཧྥ་རའི་རའིས། ད་དེ། ད་སྟོན་གོ་ད་རིང་གི་མགྲོན་པོ་སུ་ཟུར་དུ་སྐུ་མགྲོན་གཙོ་བོ་དེ། ང་རང་ཚོ་ཡོད་ན་མེད་ན་རྒྱག་པིན་ལ། ཨོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་རྣམ་རྒྱལ། བཀྲ་ཤིས་བདེ་ལེགས། དེ་རིང་འདི་ཡིན་པོ་ཅི། ཨོ་ད་དེ། ཡེ་ཤེས་ལགས་ངའི་བུ་མོ་འདི་མིང་ཚེ་མིང་རོགས་རེ་ཞིག་མིང་ཚེ། ཆུ་གཉིས། ཨན་དེ་བདེ་ཆེན་མཛེས་མ་ཡོད་རེད་ལ་ཡིན་ཅེ། བར་ཐ་ཌེ་གར་ལ་རེད་ལ་ཡིན། དེ་རིང་མོ་བ་ཅེ་ཧེ་པི་བར་ཐ་ཌེ་རེད་ལ་ཡིན། ཨ་ལེ་ཧེ་པི་བར་ཐ་ཌེ་ར། སོ་རི་ཧེ་པི་བར་ཐ་ཌེ་ལ། ཡ་ད་ང་ཚོ་ཚང་མ་དེ་ཁ་ལག་ཞིམ་པོ་ཞིམ་པོ་ཟ་དེ་རེད་ལ་ཡིན་ཅེ། གཅིག་ཡོད་མ་རེད། ཨེ་ཌིཊ་བྱས་ཡོད་མ་རེད། ད་ཟ་ཡ་རེད་ལེ་ད་རེད་རེད། ཡ་ད་རྣམ་རྒྱལ་ག་འགྲོ་གོ། ཉོ་ཆ་རྒྱག་འགྲོ། དེ་རིང་རྣམ་རྒྱལ་ཉོ་ཆ་རྒྱག་འགྲོ་གོ་རེད། རྣམ་རྒྱལ་དེ་རིང་ག་ག་ཉོས་ཡིན་པས། ད་དེ་རིང་ག་རེ་མི་ཐུང་ཚེ་ཉོས་ཡིན་པ། མ་རེད། ཉོས་ག་རེ་ཡི་བསམ་བློ་ཡོད་ཁྱོད་རང་། ང་འདི་ཉོས་ཡིན་ལ་འགྲོ་གོ་ར། འོ་དེ་ག་རེ། ང་ཞུ་ས་འགྲོ་ཉོ་གོ་དྲན་སོང་། ཧང་གོ། ཧང་གོ། ཧམ་ཅིག་ཉོ་གོ་བསམ་ས། རྣམ་རྒྱལ་ཧང་གོ། རྣམ་རྒྱལ་ཧང་གོ་ཡོད་ཟིན་པོ་ར། ང་ལ་ནང་ལ་ཧང་གོ་ཞེ་དྲག་མེད། ང་ལ་ཧང་གོ་བརྒྱད་མ་ཞིག་མེད་ར། རྣམ་རྒྱལ་ལ་ཧང་གོ་མང་པོ་སྤོས་ར། ད་ག་ཚོད་རེད། གསུམ་བཞི། བཞི། ཨ་ནི་འོ་དེ་རྫོགས་ཤིང་ངས་ཉོ་བཅུག་མེད་ཨ་ཁོ་ལ། མ་རྫོགས་བར་དུ་ཉོ་མི་དགོས་ལབ་ཡོད་ཨ། དང་པོ་རྫོགས་བཅུག་ལབ་ཡོད་ཨ། རྐང་པ་རྨ་ཆགས་ཀྱི་ར། རེད་བེད་ཁོ་ར་བུ་རི་ཏེ་ར་རེད་ཚེ་ར། ཨ་ནི་ཕྱི་ནས་ཉོ་ལབ་ཡོད་ཨ། ང་ཚོ་པེ་རི་སི་ན་ཧང་གོ་ཡོད་ཟིན་པོ་རག་ཡོད་ཨ། ད་ལྟ་རྣམ་རྒྱལ་ཧང་གོ་ད། གོ་གཏོང་གི་མི་འདུག་རྣམ་རྒྱལ་སྐར་མ་གཅིག་གོ། བསྟན་དང་། ད་ཉོ་ག་འགྲོ་ཡ་རེད། ཡ་ད་ང་ཚོ་དེ་སླེབས་ཡ། མཱག་ཨེ་ཝེ་ནིའུ་སླེབས་ཡ། 30%་མ་ཞིག་མི་འདུག་ད་ལྟ་ཆེ་ཆ་སྡུག་ཅག་མི་འདུག་ད་ནོར་ཐི་ཕེ་སི་ཡོད་རེད་ད་དེ་ལ་ར། ད་དེའི་དོན་དག་སླེབས་ཡོད་རེད་ད། ནོར་ཐི་ཕེ་སི་ད་རྣམ་རྒྱལ་ཡོད་ན་མེད་ན། དྲན་དྲན་དྲན་རྣམ་རྒྱལ། ང་ལ་མ་ཉོ་ཨ་དགའ་གོ་ཅི། ངས་ནི་ལབ་ཡོད་ད་རྣམ་རྒྱལ། ང་ལ་གལ་གང་ཅི་མ་ཉོ་ཨ་རྣམ་རྒྱལ། ངས་ལབ་ཡོད་ད། ཨོ་མོ། རྣམ་རྒྱལ་ལེ། ངས་ལབ་ཡོད་ད། ང་ལ་གལ་གང་ཅི་ཉོ་མོ་ད། ངས་ནི་ལབ་ཡོད་ད། གདོང་པ་དེ་སྟོན་ད། གལ་གང་ཅི་ཉོ་མོ་ད་ལེ་ང་ལ་རྣམ་རྒྱལ་ལེ། ང་ཚོ་དེ། ནའིཀ་ནི་ཉོས་ཚར་ཡིན་འདུག་དེ་ནི་ད་ང་ཚོ་ཡོད་ན་མེད་ན་ཨ་ཁུ་གི་ཚོང་ཁང་ཡོད་ཨ། ནོར་ཐི་ཕེ་སི་ལ་སླེབས་ཡིན་པ། བུ་རེ་ཏ་ར་གོང་ཆག་འདུག་ལ་ཡིན་ཆ། རྫུན་མ་ལས་ཆག་མི་འདུག་གོང་ཨེ་འདྲས་འགྲོ་གི་རེད་ཤི། ཨོ་ལོ་ཁེ་རེད་ཤི། ད་ལྟ་སེམས་པ་ནོར་ཐི་ཕེ་སི་ནི་ཉོས། ལོ་ཡ་རེད་ལ་ཡིན་ཆ་དེ་མཐོང་དེ། ཡ་ད། ཕའི་ནལ་ལི་རྒྱག་རྩི་ཉོས་ཤིག་སྐོར་ར་ཅིག་རྒྱག་ད་ཨ་རོ། སྐོར་ར་ཅིག་རྒྱག་ད་ཨང་གི་ཨེ་ཌི་ཌཱས་བྱས་ནོར་ཐི་ཕེ་སི་ནོར་ཐི་ཕེ་སི། ད་དེ་ག་པར་སླེབས་རེད། ང་ཚོ་མཱག་ཨེ་ཝེ་ནིའུ་སླེབས་དེ་ཡ། སྨྱོན་པ་རེད་ལེ་མཱག་ཨེ་ཝེ་ནིའུ། སྤུ་གུ་བཏང་སོང་ལེ་ཅེ་མཱག་ཨེ་ཝེ་ནིའུ་གི། རྒྱག་རྩི་ཉོས་སོང་ད་དེ། དཀོན་མཆོག་ག་རེ་ལོ་ཊ་རི་བེད་སེ། རྣམ་རྒྱལ་ཁ་སང་ག་རེ་ཟ་དེ་མིང་ལོ་ཊ་རི་དེ་མིང་ག་རེ་ཟ། ད་ད་ད་ལས་ཀ་ལས་ཀ་ད་བི་ཌི་ཡོ་ཀོལ་ད་ནང་ལོགས་ནེ་ཊི་ཝརྐ་མི་འདུག་ད་ཕྱི་ལོགས་སླེབས། ཕྱི་ལོགས་ལ་ཕོན་བཏང་ན་མ་ཤེས། ད་ལོག་འགྲོ་ཡ་ཡིན་དེ་བྱས་ནས། ཡ་ད་ཤོ་པིང་མང་པོ་ཅིག་ཚན་ད་ལོག་འགྲོ་གོ་རེད་ལེན་ཆེ་ཨ་རོ་ང་གཉིས། ད་ཡང་ང་། ག་རེ་ང་། ད་ག་རེ། ལན་མེད་ག་ལ་བོར་ག་ལ་བོར་ག་ལ་བོར་ད་ད་འགྲོ་ཡ་རེད། དེ་ལས་དེ་རེད། ད་ང་ཚོ་དེ་ཡ་མཐོང་མི་འདུག་གྲགས་པ་ར་ཞིག་སྤྲོ་བོ་འདུག་དེ། ཨོ་ཁེ། ད་ཡང་སྨྱོན་པ་རེད་ལ་ཡིན་ཅི་སྨྱོན་པ་སྨྱོན་མང་པོ་ལས། ཨེ་ཌི་ཌཱས་ཧང་གོ་དེ་ད་ང་ལ་ཡིན་གྱི་རེད་རྣམ་གྱི། གཅིག་ང་ལ་གཅིག་ཁྱོད་ལ་ར། འདི་ན་ཇེ་ཀེཊ་མང་པོ་ཅིག་འདུག་ང་ཚོ་གཉིས་ཆ་ལ་ཡིན་ས་རེད། གཅིག་ཁྱོད་ལ་གཅིག་ང་ལ་རེད། ཀྱེ་གསུམ་ཁྱོད་ལ་གཉིས་ང་ལ་རེད། གསུམ་ང་ལ་གཉིས་ཁྱོད་ལ། ཊོ་ཊལ་ཁྱོད་རང་གཅིག་མང་ང་ཉོས་ཡིན་པས་ཞེ་ན་ལ་ཡིན་དེ་ག་འདྲ། ཡ་ཡ་ཏིང་གི་ཏིང་གི་བྱེད་གོ་འདི་རྗེས་ལ་རྣམ་རྒྱལ་གྱི་ཕེ་ཝ་རིཊ་ཚོང་ཁང་བཟང་ལ་འགྲོ་ཡ་རེད་ལ། གྲོད་ཁོག་ལྟོགས་སོང་། གྲོད་ཁོག་ལྟོགས་སོང་ལ་སོ། ཡ་ད་འདི་ནི། ང་ཚོ་འདི་ནི་དེ་རིང་རྒྱབ་ཆོན་འགྲོ་ཡ་རེད་ལོ། རྒྱབ་ཆོད་ནས་ཌའི་རེག་འགྲོ་ན་ག་པར་འགྲོ་རེད། རྣམ་རྒྱལ་གྱི་ཕེ་བ་རེཊ་ཟ་ཁང་། དེ་སྟེང་དུ་གདོང་པ་མཐོང་གི་མི་འདུག་ལྷ་སའི་བག་ཐུག་ལྷ་སའི་བག་ཐུག་བག་ཐུག་མ་རེད་ད། ལྷ་ས་ནུ་ཌལ། ང་ཚོ་རྒྱབ་ཆོད་ནས་སླེབས་ཡིན་པ། རྒྱབ་ཆོད་ནས་སླེབས་ནས་འདིར་ལྟ་དེ། ཧུ། ལ་ཤ་པེལ་ནས་ཡ། མདུན་ནས་འགྲོ་ན་དེ། ཊི་བེཊ་ཊའུན་འགྲམ་ནས་ལམ་ཁ་ཡོད་ཨ། ང་ཚོ་འདི་ནས་འགྲོ་ཡིན་པ། འདི་རྒྱབ་ནས་འགྲོ་ན་ང་ཚོ་ཀྲབ་ཤར་ཡོད་ཨ། ཊི་བེཊ་ཀ་ཧྥེ་ཨ། འདི་ནས་འགྲམ་དུ། ཕ་རུ་འདི་ནས་ག་ལེ་འདི་འགྲོ་ན་འགྲིག་གོ་རེད། འདི་ནས་འགྲོ་ན་འགྲིག་གོ་རེད། ཟམ་པ་འདི་འགྲོ་ན་ལས་སླ་དོ། ང་ཚོ་དེ་མི་འཛོམས་ས་འགྲོ་ཅི་ཡ། དེའི་ཕ་རུ་འདི་འགྲོ་ན་སྐྱིད་པ་འདུག་ཨོ། ད་དེ་ཕ་གིའི་རྟ་པ་ལ་མཐོང་གི་འདུག་རྟ་པ་རང་གི་འགྲམ་ལ་ཡོད་རེད་ད། དེ་ཅིག་ཊརན་བྱེད་ཡར་འདུག་ལོ། རྟ་པ་གི་འགྲམ་ཁོ་རང་ལ་ཡོད་རེད། རྟ་པ་དེ་ལ་ལྟ་འགྲོ་ན་འགྲིག་གོ། ཟ་རེད་ལེན་བྱེད། རྣམ་རྒྱལ་ང་གཉིས་ཀྱི་ཕེ་བ་རེཊ་རེད། རྣམ་རྒྱལ་གྱི་ད་ཕེ་བ་རེཊ་ཡིན་ར། ད་ངས་ཡ་ཅིག་ས་ག་ཟླ་བ་གི་ཕེ་བ་རེཊ། མེའུ་ཞིམ་པོ་འདུག་མ་གཞི་ས་ག་ཟླ་བ་ངས་ནི་ཟ་གི་ཡོད། Awesome. Yeah. ད་ཟ་རེད་ལེན་བྱེད། ད་སུ་པའི་ཁ་ཚ་འདི་ལུས་རེ་ཞིག་རྣམ་རྒྱལ་ནི། རྣམ་རྒྱལ་སུ་པའི་ཁ་ཚ་ཟ་མ་རེད། ཨོ་དེ་ལུས། ཨོ་དེ་ལུས་ཤིག་ག་ཡོད་མ་རེད། ད་ཏྲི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 ། ཞི་ན་ཚ་ཅིག་ལུས། ད་ད་ར་རེད་ལེན་བྱེད། ཡེ་སི། ཉོམ་པ་ར་ལའི། ཉོམ་པ་ར་ལའི། ཡ། ད་དེ་རིང་ཉིན་མོ་གི་གུང་སེང་འདི་ལཱསི་ཊི་ཨེན་ཌིང་འདི་བ་བལ་ཊི་ཉིན་མོ་རེད། ཨོམ་ཊེ་ཊར། ད་དེ་ཨོམ་གི་བ་བལ་ཊི་རེད་ལེ། ད་དེ་རིང་ཨོམ་ཊེ་ཊར་བཏུང་བ་ཡིན་ད། ཨོའི། ད་དེ་ཞིམ་ཏེ་བྲའུན་ཤུ་གར་ར་རྣམ་གི། ཡ། ད་ད་རིང་གི་ཝི་ལོག་འདི་དེ་ག་རང་ལ་རྫོགས་པ་བྱས། ཨ་ནི་ད་རིང་གི་ཤོ་པིང་བྱེད་དུས་གོ་དུ་ངའི་སི་ཊར་ཊིང་ནས་རྣམ་རྒྱལ་ལ་ཡིན་པ། ངའི་ཆེད་དུ་ཁེ་གང་ཅི་མ་ཉོ་མ་ཉོ་ཨ་ལ་ནི་སེམས་པ་ནེམ་ནི་ལག་ཅི། But he take it very seriously. ག་རེ། ག་རེ་ཁྱེད་རང་ཚོ། ཁེ་གང་ཅི་ཉོ་མེད་ཨ་ང་ལ། ཨ་མ་ཨོང་སུ་གཅིག་པུ་ཅིག་ཉོས་ས། སྙིང་ལ་རྡོ་བཞག་ནས་ཉོས་སོ་དེ་བི། དེ་གདོང་པ་བསྟན་ད། སྙིང་ལ་རྡོ་བཞག་ངས་གདོང་པ་བསྟན་ད། ཨ་ཡོ་ན་སྟ། ཡ་ཡ། ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤི། ཨ་ནི་གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། རྣམ་རྒྱལ་གྱི་ཡུ་ཊུབ་ཆེ་ནལ་མིང་ལ་རྣམ་ཕ་ཝི་ལོག་རེད། གོ་ལ་ཡི་བྱེད་རོགས་གྱིས། ཡ་ཡ། ཚེ་རིང་དགའ་ཤི། ཨ་ནི་བཱའི་བཱའི། ཤ་ད།